བོད་ཕྱི་ནང་གཉིས་ལ་བཞུགས་པའི་ང་རང་ཚོའི་བླ་ཆེན་རྣམ་པ་དང་། ཨ་ནི་མཁན་པོ་བླ་སྤྲུལ། དགེ་འདུན་འདུས་པ་རྒྱ་མཚོ། ད་ག་ནང་བཞིན་དད་སྦྱིན། ཁྱིམ་པ་ཕོ་མོ་ཚོ་བཅས་ཚང་མ་ལོག་ལ་ཞུ་ཡག་ལ། ད་རེས་ད་བོད་ཤིང་ལུག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ། ཨ་ནི་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཚང་མ་ལོག་ལ་ཡང་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡོད། ཨ་ནི་ང་རང་ཚོ་ད་སྔོན་ལུགས་སྲོལ་ལ་ཡང་གནམ་ལོ་གསར་པ་ཚེས་ཡོང་དུས་སྐབས་ལ་ཡང་དེ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཟེར་ནས་གང་ལྟར་ཅིག་ལོ་གསར་པའི་ནང་ལ་ཡང་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་ཚང་མ་ཡོང་དེ་འདྲའི་ཡོང་ཡག་གི་འདི་སྨོན་ལམ་རྒྱབ་ཡག་དང་ཅིག་བཀྲ་ཤིས་པའི་སྨོན་ཚིག་བརྗོད་ཡག་དེ་འདྲའི་ལུགས་སྲོལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་སྨོན་ལམ་རྒྱག་ཡག་དང་ཅིག་ཟེར་ཡག་དེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། དེ་གི་རྐྱེན་གྱིས་ཨ་ནི་ག་སོ་ད་འཕོ་འགྱུར་མ་སོང་མང་པོ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ད་ག་ཞུ་དགོས་རེད། ལུགས་ལ་ཨ་ནི་སྨོན་ལམ་རྒྱག་ཡག་དེ་གལ་ཆེན་པོ་རེད། དེ་ཡིན་ན་ཡང་གཙོ་ཆེ་ཤོས་དེ་ང་རང་ཚོའི་བདེ་སྡུག་གི་གནས་ཚུལ་གང་བྱུང་པ་དེ་ཚང་མ་ལོག་རང་རང་གི་ལས་བཟང་ངན་བསགས་པ་ལ་བརྟེན་ནས་བྱུང་བ་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་འདས་པའི་ལོའི་ནང་ལ་ཡང་ང་རང་ཚོས་ད་ག་རེ་བྱུང་འདུག་གྲུབ་འབྲས་ག་རེ་བྱུང་འདུག་ཡག་ག་ག་རེ་བྱས་འདུག་སྡུག་ག་ག་རེ་བྱས་འདུག་དེ་འདྲ་ཡི་ནོར་འཁྲུལ་ག་རེ་བྱས་འདུག་དེ་གས་དེ་ལ་ཡང་བསྐྱར་ཞིབ་བྱས་ནས་ཨ་ནི་གང་ལྟར་ཅིག་ནོར་འཁྲུལ་དང་ཅིག་ག་སོ་རེད་ད། ཅིག་མི་དགེ་བའི་ལས་གང་བྱས་ཡོད་པ་དེ་གས་དེ་ལ་ཡང་ཨ་ནི་འགྱོད་བཤགས་བྱ་ཡག་དང་། ཨ་ནི་དགེ་བའི་ལས་ཀྱིས་མཚོན་པའི་ད་ཅིག་ཡག་ག་རེ་བྱས་ཡོད་ནའི་དེ་གས་ལ་ཡང་ཨ་ནི་རྗེས་སུ་ཡི་རང་ཨོ་ཐུགས་སུ་བྱས་པ་ཡིན་ན། ཨ་ནི་རྗེས་སུ་ཡི་རང་བྱས་པ་ལ་བརྟེན་ནས་ཨ་ནི་དགེ་བའི་ནུས་ཤུགས་འཕེལ་འགྲོ་ཡག་དང་། ཨ་ནི་འགྱོད་བཤགས་བྱས་པ་ལ་བརྟེན་ནས་ཨ་ནི་མི་དགེ་བའི་ཁ་སོ་ལས་ཐམས་ཅད་མར་ནུས་ཤུགས་ཆུང་རུ་འགྲོ་ཡག་ཨོ་ད་དེ་འདྲས་བྱས་ནས་གསུངས་པ་ཡིན་པ་རེད། དེ་འདྲས་ཡིན་དུས་ཙང་ནས་ད་གང་ལྟར་ལོ་གསར་པ་འདིའི་ནང་ལ་ཚང་མ་ལོ་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་ཅིག་ཡོང་དང་མི་ཡོང་ཟེར་ཡག་དེ་གཙོ་བོ་ཨ་ནི་རང་རང་གི་ཕ་གི་ད་ལས་ལ་རག་ལས་པ་ཡིན་པ་རེད། ལས་ལས་ཅིག་ནད་སྣ་ཚོགས་བྱུང་ཟེར་ནས་གསུངས་པ་ཡིན་དུས་ཙང་ནས་དེ་ནི་དེ་འདྲས་ཡིན་དུས་ཙང་ནས་ད་མི་སུ་ཡིན་ན་སུ་དེ་སུ་ཡིན་ནའི་ང་རང་ཚོ་ནང་པ་གཙོས་པའི་ད་གང་ལྟར་འཇིག་རྟེན་གྱི་ཁམས་འདིའི་འགྲོ་བ་མིས་མཚོན་པའི་སེམས་ཅན་ཚང་མ་ལོ་ཨ་ནི་བདེ་བ་འདོད་ཀྱི་ཡོད་རེད། བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་མི་འདོད་པ་ཡིན་ན་དེ་ནི་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བའི་ལས་དེ་སྤང་དགོས་པ་རེད། དེ་ནས་བདེ་སྐྱིད་འདོད་པ་ཡིན་ན་བདེ་སྐྱིད་ཀྱི་རྒྱུ་ཨ་ནི་དགེ་བ་སྒྲུབ་དགོས་པ་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་སྨོན་ལམ་རྒྱག་མིན་ལ་མ་ལྟོས་པའི་འབྲས་བུ་བཟང་པོ་ཅིག་ཡོང་ཡོང་བ་རེད། དེ་འདྲས་མ་བྱས་པ་ཡིན་ན་ཨ་ནི་སྨོན་ལམ་བརྒྱབ་པ་ཡིན་ན་ཡང་ཞེ་དྲག་ཞེ་དྲག་གི་ཕ་གིའི་ནུས་པ་ཐོན་པ་རེ་ཅིག་ཡོང་ཐུབ་ཡག་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་གི་ད་གང་ལྟར་ལོ་གསར་པ་འདིའི་ནང་ལ་ཡང་ཨ་ནི་ཅིག་གྲུབ་འབྲས་ཡག་པོ་ཅིག་ཡོང་ཡག་ལ་ཡང་ཚང་མས་སོ་སོས་འབད་བརྩོན་བྱས་ཅིག་གང་ལྟར་ཅིག་སྡིག་པ་མི་དགེ་བའི་ལས་ཕྲ་ཞིང་ཕྲ་བ་ནི་ཡིན་ནའི་སྤང་ཡག་དང་། ཨ་ནི་དགེ་བའི་ལས་ཆེ་ཆུང་ག་འདྲས་ཅིག་ཡིན་ན་ཡང་འབད་བརྩོན་ཆེན་པོ་བྱས་ནས་སྒྲུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ཨ་ནི་ལེགས་ཚོགས་མཐའ་དག་རང་བཞིན་གྱིས་ཡོང་བསྡད་ཡག་ཅིག་ཡོང་གི་ཡོད་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཚང་མ་ལོག་པའི་ཐུགས་ལ་འཇགས་པའི་ཐོག་ནས་དགེ་སྡིག་གི་ཕ་གི་བླང་དོར་ཚུལ་བཞིན་དུ་ཡོང་ཐུབ་ཡག་ལ་ཡང་གང་ག་ལོ་འབད་བརྩོན་རྒྱ་མི་ཆུང་བ་གནང་རོགས་གནང་ཞུ་ཡག་དང་། ཨ་ནི་ང་རའི་ངོས་ནས་ཡིན་ན་ཡང་ད་ང་རང་ཚོ་ཅིག་དགོན་སྡེ་ཁག་ག་དུས་ཡིན་ནའི་ངས་ལབ་གི་ཡོད། ད་ང་རང་ཚོ་ཆུ་དང་མ་སོང་ན་ཆུ་མིག་ཡོད་ས་དེ་ཨ་ནི་བོད་གངས་ཅན་གྱི་ལྗོངས། ང་རང་ཚོ་ཕ་ཡུལ་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་དགོན་པ་དེ་གྱད་དེ་རེད། དེ་གྱད་དེ་དངོས་གནས་དྲང་གནས་ཕ་གི་ཅིག་ད་དགེ་འདུན་འདུས་ཚོགས་རྒྱས་པ་དང་། ཐུགས་མཐུན་ཁྲིམས་གཙང་ཡོང་བ་དང་། བཤད་སྒྲུབ་ཆོས་སྤྱོད་འཕེལ་བ་ཅིག་བྱུང་བ་ཡིན་ན། ཨེ་ནི་འཛམ་བུ་གླིང་ཕྱོགས་ག་ས་ག་ལ་ཡང་བསྟན་པ་སྤྱི་དང་བྱེ་བྲག་ཕ་གི་དར་རྒྱས་གོང་འཕེལ་ཡོང་དང་ཡོང་རྒྱུའི་གཞི་གྲུབ་གྲུབ་པ་རེད། ཨེ་ནི་ང་རང་ཚོ་ཆུ་དང་མ་སོང་ཆུ་མིག་ཡོད་ས་དེ་ཇི་བཞིན་མ་བྱུང་བ་ཡིན་ན། ཨེ་ནི་ཕྱི་ལོགས་ལ་ཡོད་པ་ག་ཚད་ཡོད་པ་ཡིན་ན་ཡང་དེ་ཞིབ་ཞིབ་ཅིག་ སྲ་བརྟན་ཡུན་དུ་གནས་ཐུབ་ཡ་ཅིག་ཁག་པོ་རུ་ཆགས་ཀྱི་ཡོད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་གི་པས། ད་ལྟ་ནང་བཞིན་བྱས་ནས་བསྟན་པ་སྤྱི་དང་བྱེ་བྲག་ཚང་མ་མི་ཉམས་གོང་འཕེལ་མི་ཉམས་པ་སོར་ཆུད་ཡོང་ཡག་ལ་ཡང་ཐུགས་ཁུར་རྒྱ་མི་ཆུང་གནང་རོགས་གནང་ཞེས་ཞུ་ཡག་དང་། ཨ་ནི་བསྟན་པ་རྒྱས་པ་དེ་ཁ་སོ་རེ་ཅིག་སྦྱིན་བདག་དད་སྦྱིན་མི་མང་ཆོས་བརྒྱུད་མི་མང་ལ་ཞེ་དྲག་རག་ལས་ཀྱི་ཡོད་རེད། དཔེར་ན་ད་གྲྭ་པ་ཡིན་ནའི་མི་མང་ནས་ཡར་ཡོང་དགོས་ཡོད་རེད། ད་ག་ནང་བཞིན་ཅིག་དགོན་སྡེའི་ཨ་ནི་འཚོ་བའི་ཅིག་འཚོ་བའི་མཐུན་རྐྱེན་ཡིན་ན་ཡང་མི་མང་ནས་ཡར་ཡོང་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དད་སྦྱིན་ཕོ་མོ་ཚོ་ཡིན་ན་ཡང་ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ཅིག་སྡིག་པ་སྤང་ཡག་དང་དགེ་བ་སྒྲུབ་ཡག་དེ་རིང་ཁ་སང་སྤྱིར་བཏང་བཤད་ན་མ་ལྷག་པར་དུ་བོད་ནང་ལ་ཡ་ད་ཞེ་དྲག་གི་དགོན་སྡེ་ཁག་བླ་མ་ཚོ་གི་སློབ་སྟོན་གནང་པའི་ཐོག་ནས་གང་ཅིའི་ཐོག་ལ་ཡ་ཞེ་དྲག་གི་ཁ་སང་ད་དགེ་བ་བཅུའི་ཁྲིམས་སྲུང་བྱས་དགེ་བཅུའི་ཁྲིམས་ཀྱི་ཐོག་ནས་ཞེ་དྲག་ཡར་རྒྱས་འགྲོ་གི་ཡོད་པ་དེ་འདྲའི་གོ་བྱུང་། ཞེ་དྲག་དགའ་པོ་བྱུང་། སྙིང་ནས་རྗེས་སུ་ཡི་རང་ཡོད། ད་རུང་ཡིན་ན་ཡང་དེ་ལྟ་བུའི་ཚུལ་གྱི་སྒོ་ནས་གང་ལྟར་ཅིག་དགེ་བའི་ལས་སྒྲུབ་ཡག་དང་སྡིག་པ་སྤང་ཡག་ང་རའི་ངོས་ནས་ཡིན་ན་ཡང་དད་སྦྱིན་ཕོ་མོ་ཚོ་ཡིན་ན་ཡང་ཕྱི་ནང་གི་འགལ་རྐྱེན་མཐའ་དག་ཞི་ཞིང་ཚེ་བསོད་ལེགས་ཚོགས་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་དང་བསམ་པའི་དོན་ཐམས་ཅད་དེ་ནི་ཆོས་དང་མཐུན་པའི་སྒོ་ནས་ཡིད་བཞིན་དུ་འགྲུབ་ཡག་གི་སྨོན་ལམ་རྟག་པར་རྒྱག་གི་ཡོད། ཨ་ནི་དེ་དོན་ཚང་མ་ལ་ཐུགས་ལ་བཞག་པ་གནང་རོགས་གནང་། ཨ་ནི་ཡང་བསྐྱར་གང་ལྟར་ཚང་མ་ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞིག་ཡོད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།